ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན། ད་ཨི་རན་ནང་ལོགས་ལ་ཟིང་འཁྲུག་ཆེན་པོ་དེ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་ཐོག་ནས། ད་ཨ་མི་རི་ཀ་གིས་ཕི་ནང་ལ་ད་དྲག་རྒོལ་དངོས་སུ་བྱེད་རྒྱུ་ཅིག་ཆི་ཟེར་གི་རེད་གོ། ད་གཏན་འབེབས་བྱུང་ཟིན་ན་མི་འདུག་ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་དང་མཉམ་དུ་ཨི་རན་གི་ད་ལྟ་གྲོས་ཚོགས་ཚོགས་གཙོ་དེ་གིས་ཌོ་ནལ་ཊམ་ཕ་ལ་ཨ་ནི་ཅིག་ཐད་ཀར་ཉེན་བརྡ་ཆེན་པོ་ཅིག་ཕར་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཉི་མ་ཁ་ཤས་གོང་ནས་བཟུང་ད་ཨི་རན་ནང་ལོགས་ལ་ཟིང་འཁྲུག་ཆེན་པོ་ཅིག་ལངས་ནས། ད་དེ་རིང་ཕལ་ཆེར་ཉི་མ་18ཡིན་ན་15ཡིན་ན་ཅིག་འགྲོ་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ལོ་འདི་ཙམ་པ་ད་ཟླ་བ་ཕྱེད་ཀ་ཙམ་ཟིན་ན་འགྲིག་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་ནང་ལོགས་ལ་ཟིང་འཁྲུག་དེ་ཧ་ལས་པ་གི་ད་རྒྱ་ཁྱབ་ཇེ་ཆེ་ཆེར་མ་གཏོགས་པའི་གི་ཆུང་རུ་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ། ལྷག་པར་དུ་ཨ་ནི་ཅིག་ཉི་མ་ཁ་ཤས་གོང་ལ་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ། སྤྱི་ཚོགས་དྲ་རྒྱ་ཡོངས་སུ་བཀག་སྡོམ་བྱས་ཡོང་དུས། ད་དེ་ནས་བཟུང་ཨ་ནི་ཅིག་ཨི་རན་ནང་ལོགས་ལ་ཟིང་འཁྲུག་ངོ་ལོག་དེ་ད་ཇེ་ཆེ་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་11ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཁ་རྩང་ཨི་རན་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཐོག་ནས་ཨ་ནི་ཅིག་ངོ་རྒོལ་ལས་འགུལ་བ་གི་ཐོག་ལ་དྲག་གནོན་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཨི་རན་གི་དམག་དཔུང་གིས་དེ་ཚོ་གི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པའི་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དྲག་གནོན་བྱེད་རྒྱུ་དེ་དངོས་སུ་འགོ་ཚུགས་པ་ཟེར་དགོས་པ། ཡིན་པ་ཡིན་ནའི་ད་རུང་གནས་ཚུལ་མང་པོ་ཅིག་ཤེས་རྟོགས་བྱ་ཐུབ་ཀྱི་མེད་པའི་གི་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པ་རེད། དཔེར་ན་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་བོད་ཐོག་ལ་ད་དྲག་གནོན་དང་དེ་འདྲ་བྱེད་ཡག་དང་གནད་དོན་མང་པོ་ཅིག་འཛམ་བུ་གླིང་ནང་ལོགས་ལ་རྩ་བ་ཉིད་ནས་ཁྱབ་ཐུབ་ཀྱི་མེད་པ། རྒྱུ་མཚན་དེ་འཛམ་གླིང་ནང་ལོགས་ལ་ད་སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་དང་དེ་ཚོ་ཐོག་ནས་བཤད་ན་བཀག་སྡོམ་ཆེ་ཤོས་ཅིག་རེད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་ངོ་མ་ཇི་མ་ཇི་བཞིན་ས་གནས་ས་ཐོག་ལ་ཡོད་པ་མང་པོ་ཅིག་འཛམ་གླིང་ནང་ལོགས་རྩ་བ་ཉིད་ནས་ཐོན་ཐུབ་ཀྱི་ཡོད་མ་རེད། སྐབས་དེ་ནས་དེ་ནང་བཞིན་གྱི་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་དེ་འདྲ་གི་ཧ་ཅང་གི་ཤུགས་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། དེ་འདྲ་ཡིན་དུས་གནས་ཚུལ་མང་པོ་ཅིག་ཅི་ཟེར་གི་རེད། ད་ཅིག་ཇི་མ་ཇི་བཞིན་འཛམ་གླིང་ནང་ལོགས་ཁྱབ་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཕི་ནང་ལ་འགའ་ཡོད་པའི་གི་ཟ་ཁང་དེ་འདྲའི་རེ་ཟུང་གི་གནས་ཚུལ་ཐོན་པ་དང་། དེ་བཞིན་གྱི་ད་ལྐོག་ལྐོག་སུད་སུད་དེ་ཅིག་ལས་ཀ་ལས་བསྡད་མཁན་གྱི་དེ་འདྲ་གི་འཛམ་བུ་གླིང་ནང་ལོགས་འགྲོ་བ་མིའི་གི་ཐོབ་ཐང་དང་དེ་འདྲ་གི་ལྟ་རྒྱུ་པ་མང་པོ་ཡོད་བསྡད་དུས། ད་དེ་ཚོ་གི་ལྐོག་ལྐོག་སུད་སུད་གནས་ཚུལ་མང་པོ་མཁོ་སྤྲོད་བྱེད་རྒྱུ་དེ་ཚོ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཨི་རན་ནང་ལོགས་ལ་ཨ་ནི་ཅིག་དྲག་གནོན་ད་བྱེད་རྒྱུ་དངོས་སུ་འགོ་བཙུགས་པ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་ལྟ་ཨི་རན་ནང་གི་གནས་ཚུལ་ཟེར་ན་ཡིན་ན་ཧ་ལས་པ་གི་མི་བརྒྱ་ཕྲག་མང་པོ་ཨ་ནི་ཅིག་ཤི་རྨས་གཏོང་རྒྱུ་དང་མི་སྟོང་ཕྲག་མང་པོ་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་ད་དྲག་གནོན་བྱེད་ཡོང་དུས་ཙམ་པ་ད་མི་ཤི་རྨས་གཏོང་རྒྱུ་ད་དེ་ལས་མང་ཙམ་འགྲོ་རྒྱུ་དེ་བཤད་མི་དགོས་ཡག་གི་དེ་འདྲ་གི་གནས་ཚུལ་རེད་ནི་མ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨི་རན་གི་གྲོས་ཚོགས་གི་ཅི་ཟེར་གི་རེད་ད། ཁོ་རང་ཚོ་གི་གྲོས་ཚོགས་ཚོགས་གཙོ་ད་དེའི་གི་མིང་ལ་འདི་ལབ་གི་འདུག་མོ་ཧ་མེད་བྷ་ཁེ་ཁོ་ལི་བྷ་ལབ་ཡག་ཅིག་ད་རྒད་པོ་ཅིག་འདུག་ཕལ་ཆེར་ལོ་70་80ནང་ཚེ་ཡིན་ས་རེད་གོ་བསམ་བསམ་ཅིག་ད་དེའི་གི་སྐད་ཆ་བཤད་ཡོང་འདུག་སྐད་ཆ་དེ་ག་རེ་བཤད་ཡོང་ཟེར་ཙམ་པ་ད་ཐད་ཀར་ཨ་མི་རི་ཀ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཉེན་བརྡ་དང་ཡ་ལན་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་གྲོས་ཚོགས་ཚོགས་པའི་སྐབས་སུ་རེད། ད་དེ་གཙོ་བོ་ཡིན་ན་གྲོས་ཚོགས་ཚོགས་ནས་ད་ཅིག་ཨ་མི་རི་ཀ་དང་དེ་ཚོ་དང་འབྲེལ་བའི་ཐོག་ནས་རེད། ད་ལྟ་ཨི་རན་ནང་ལོགས་ཟིང་འཁྲུག་ཆེན་པོ་འགྲོ་དུས་དེ་ཚོ་ལ་ད་ཁོ་རང་ཚོ་གི་གནད་དོན་དང་འབྲེལ་བའི་ཐོག་ནས་དེ་འདྲ་གི་ཚོགས་འདུ་འདྲ་ཅིག་ཚོགས་ཡིན་ས་རེད། ད་སྐབས་དེ་དུས་ཨ་ནི་ཁོ་རང་གི་གཏམ་བཤད་བྱས་ནས་ད་དེ་ག་རེ་ལབ་འདུག་ཟེར་ཙམ་པ། ད་དང་པོ་དེ་ཅི་རེད་འདུག་ཟེར་ཙམ་པ་ཨ་མི་རི་ཀ་གི་ད་ཌོ་ནལ་ཊམ་ཕ་གིས་ཐེངས་མ་མང་པོ་ཨི་རན་ལ་དྲག་རྒོལ་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ལ་མ་རེད། ལྷག་པར་དུ་ཁ་རྩང་ཡིན་ན་ཁོ་དྲག་རྒོལ་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཨི་རན་གི་གྲོས་ཚོགས་ཀྱི་ཚོགས་གཙོ་འདི་གིས་ག་རེ་ལབ་འདུག་ཟེར་ཙམ་པ། ད་ཊམ་ཕ་གིས་ཨ་ནི་ཅིག་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་ཀྱི་ཡིན་ཟེར་ཡ་དེ་རྦད་དེ་ཁོ་རང་རྩིས་ལོག་རྒྱག་ཡ་བཟོ་ཡ་ཅིག་རེད་བ། རྩིས་ལོག་པ་ཐེབས་ནས་མིས་ཁལ་ཀུ་ལེ་ཤན་ལབ་ཡ་འདི་རེད་མ་གཏོགས་པའི་གི་ཨ་ནི་ཅིག་རྩིས་ཏག་ཏག་ཅིག་རྩ་བ་ཉིད་ནས་རྒྱག་གི་ཡོད་མ་རེད། ད་རྡོག་རྡོག་ཅི་བཤད་ཡོད་རེད་ཟེར་ན་ཨི་རན་ལ་ཨ་ནི་ཨ་མི་རི་ཀ་གིས་དྲག་རྒོལ་བྱས་པ་ཡིན་ན་དེ་མཇུག་འབྲས་ངན་པ་ཅིག་ཕར་ཡོང་རྒྱུ་མ་གཏོགས་གནས་ཀྱི་ཡོད་མ་རེད་ཟེར་ཡ་གི་ད་གོ་བརྡ་དེ་སྟོན་འདོད་ཡོད་རེད་བ། དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ཁོ་གིས་ཅི་བཤད་ཡོང་འདུག་ཟེར་ཙམ་པ་གལ་སྲིད་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱས་པའི་གི་དབང་དུ་བཏང་བ་ཡིན་ན་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀ་ཟེར་ནས་བཤད་ཡོང་གི་འདུག་བ། ཨི་རན་གིས་ད་དེ་གཉིས་དེ་ད་རེས་ཀྱི་ཟིང་འཁྲུག་ནང་ལོགས་ལ་ངན་སྐུལ་བྱེད་མཁན་ཡོད་ཚུལ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་གལ་སྲིད་ཁོ་གཉིས་ཀྱིས་དྲག་རྒོལ་བྱས་པའི་དབང་དུ་བཏང་བ་ཡིན་ན་ད་ལྟ་ད་ཨི་རན་དང་དེ་ཚོ་གི་ཉེ་འགྲམ་ལ་ཨི་ཟི་རལ་དང་ཨ་མི་རི་ཀ་གི་དམག་གི་ལྟེ་གནས་དང་དེ་ནས་ཀྱི་ཅི་ཟེར་གི་རེད་ཀྱི་ད་ཕར་ཚུར་ཚོང་ལས་བྱེད་ཡ་དང་དེ་འདྲ་གི་གནད་དོན་མང་པོ་འདྲ་ཅིག་ཡོད་ས་རེད། ད་དེ་ཚོ་གི་ཐོག་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར། རྡོག་རྡོག་ཅི་རེད་ཟེར་ན་ཚུར་ཁྱོད་རང་ཚོ་གིས་དྲག་རྒོལ་བྱས་པ་ཡིན་ན་ཕར་དྲག་རྒོལ་བྱེད་རྒྱུ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་ཅི་བཤད་ཡོང་འདུག་ཟེར་ཙམ་པ་ད་ཁོང་ཚོ་ཉེ་འགྲམ་ལ་ཡོད་པའི་གི་ཨ་མི་རི་ཀ་དང་ཨི་ཟི་རལ་གི་ དམིགས་བསལ་གྱི་དམག་དོན་ལྟེ་གནས་ཀྱི་དེ་འདྲ་གི་ཐོག་ལ། ཨ་ནི་ཅིག་ཨ་མི་རི་ཀ་གི་ཁོ་རང་ཚོ་དྲག་རྒོལ་བྱས་པ་ཡིན་ན། ཁོ་རང་ཚོ་གི་དེ་ཚོ་ཐོག་ལ་ཕར་དྲག་རྒོལ་བྱེད་ཆོག་རྒྱུ་དེ་རང་བཞིན་གྱི་ཁྲིམས་མཐུན་ཅིག་ཆགས་ཀྱི་ཡོད་པ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་སྐད་ཆ་ཅིག་བཤད་བསྡད་པའི་གི་གནས་ཚུལ་འདུག་དེ་མཉམ་དུ་ལ་གལ་སྲིད་ཨི་རན་གྱིས་ཕར་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་གི་ཐོག་ལ་དྲག་རྒོལ་བྱེད་ཡ་ཅིག་ཆགས་པ་ཡིན་ན། འདིའི་གི་ཁྱེད་ཚོ་ལ་ཨ་ནི་ཅིག་མཇུག་འབྲས་དེ་ག་རེ་ཡོང་གི་རེད་ཟེར་ཙམ་པ། འགྱོད་པ་ཆེན་པོ་ཅིག་བཤད་རྒྱུ་མ་གཏོགས་གཞན་པ་རྒྱལ་ཁ་ཐོབ་རྒྱུ་དེ་འདྲ་གང་ཡང་མེད་ཚུལ། ད་རྦད་དེ་ཉེན་བརྡ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས། མཉམ་དུ་ད་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ནས་ཁོ་སྐད་ཆ་བཤད་ཚར་དུས་མི་ཚང་མ་མཉམ་དུ་ལས་སྐད་འབོད་འདྲ་ཅིག་རྒྱག་གི་འདུག་ད་དེ་ཞེ་དྲག་ང་ཚོ་ཆི་ཟེར་གི་རེད་གོ་ཅིག་དབྱིན་ཇི་གི་ཐད་ཀར་སྐད་ཡིག་བསྒྱུར་རྒྱུ་དབྱིན་ཇི་ཡི་གེ་ནང་ལ་བསྒྱུར་རྒྱག་རྒྱུ་དེ་འདྲ་མི་འདུག་ཡིན་པ་ཡིན་ནའི་རེད། ཉན་བསྡད་དུས་གོ་རྒྱུ་ཅིག་དེ་ད་ཁོ་རང་ཚོ་སྐད་ནི་རེད་འདི་དུས་ཁོ་རང་ཚོ་གི་ལྷ་ཨ་ལ་ཟེར་རྒྱུ་དེ་འབོད་བསྡད་གི་འདུག་དེ་དང་མཉམ་དུ་ཨ་མི་རི་ཀ་དང་ཨི་ཟི་རལ་ཟེར་གྱིན་འབོད་བསྡད་དུས་ད་རྒྱུན་ལྡན་ནས་ཁོ་རང་ཚོ་ལ་འབོད་སྒྲ་ཅིག་ཡོད་རེད་བ། ད་ཅི་རེད་ཟེར་དུས་ཙམ་པ་ཨ་ནི་རྦད་དེ་ཁོ་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་སྡུག་ཤི་རྒྱག་རྒྱུ་ཟེར་ནས། ཨ་ནི་ཁོ་རང་ཚོ་གི་ལྷ་ད་ཡོད་ན་མེད་ན་ཨ་ལ་ཟེར་རྒྱུ་དེའི་གི་ཨ་ནི་ཁོ་རང་ཚོ་སྐྱོབ་ཚུལ་ཟེར་ནས་དེ་འདྲ་ཅིག་འབོད་སྒྲ་ཅིག་ཡོད་ལེ་མེད་རེད། ད་དེའི་ལོབས་དེ་ཡང་ཡིན་ས་རེད་བསམ་སོང་། ད་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཚང་མ་གི་ཡར་ལངས་ནས་དེ་ངོ་རྒོལ་ཆེན་པོ་བརྒྱབ་ནས་ད་གང་ལྟར་དེ་འདྲ་གི་ཉེན་བརྡ་ད་ཡ་ལན་ཆེན་པོ་ཅིག་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་ད་དེ་ཚོ་ལ་ལྟ་ན་གཅིག་རེད། གཉིས་པ་དེ་ཨི་རན་ནང་ལོགས་ལ་དངོས་སུ་དམག་དཔུང་གི་མི་མང་ལས་འགུལ་བ་ལ་དྲག་གནོན་བྱེད་ཡག་གི་འགོ་བཙུགས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། ད་ཨ་མི་རི་ཀ་གི་དངོས་གནས་དྲང་གནས་ཀྱི་ད་དྲག་རྒོལ་བྱེད་རྒྱུ་ཡིན་ན་བྱེད་ཡག་གི་དུས་ལ་འདྲ་ཅིག་རང་བཞིན་ཕོག་ཡོང་དུས་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་སྐད་ཆ་བཤད་རྒྱུ་ཅིག་ག་རེ་རེད་ཟེར་ཙམ་པ། ད་ད་ལྟ་ཨི་རན་ནང་ལོགས་ཟིང་འཁྲུག་ཆེན་པོ་འདི་ཡོང་རྒྱུ་དེ་ཟིང་འཁྲུག་ཡོང་མཁན་གྱི་མི་དེ་ཚོ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་རང་དབང་གི་ཆེད་དུ་ཡིན་པ། དེ་ཡིན་ཙམ་པ་ཨ་མི་རི་ཀ་དེ་དེ་ལ་རོགས་པ་བྱེད་རྒྱུ་གི་གྲ་སྒྲིག་ཨང་སང་ཡོད་ཚུལ་དེ་འདྲ་ཅིག་བཤད་ཡོང་དུས་དེའི་གི་ག་རེ་སྟོན་གི་འདུག་ཟེར་ཙམ་པ། ད་གང་མགྱོགས་ཅི་མགྱོགས་གི་ཅི་ཟེར་གི་རེད་གོ། ཨི་རན་གི་ཐོག་ལ་ཨ་མི་རི་ཀ་གི་ད་དྲག་རྒོལ་བྱེད་རྒྱུ་ཐག་གཅོད་ཟིན་པའི་གི་གནས་སྟངས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་སྔོན་མ་གི་སྐད་ཆ་དང་ད་རེས་ཀྱི་སྐད་ཆ་ཐོག་ལ་བལྟ་བ་ཡིན་ན་ད་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ཨ་ནི་ཅིག་རྣམ་པ་ཤུགས་ཆེན་པོ་ཅིག་སྟོན་བསྡད་པ་མ་ཟད་པའི་གི་དེ་དང་འབྲེལ་བའི་གི་ཨ་ནི་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མཱ་ཁི་རུ་བྷི་ཨོ་གཉིས་ཁ་པར་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྐད་ཆ་བཤད་ནས་འདི་ནང་ལོགས་ནས་དམིགས་བསལ་གྱི་གནད་དོན་གཅིག་ག་རེ་བྱུང་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་ཨི་རན་ནང་ལོགས་ལ་ད་དམིགས་བསལ་གྱི་ཟིང་འཁྲུག་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཐེ་གཏོགས་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ཐེ་གཏོགས་བྱེད་རྒྱུ་ཟེར་ཡོང་དུས་ཙམ་པ་རང་བཞིན་གྱི་ཅི་ཆགས་ཡོད་ཟེར་ཙམ་པ། ད་ཨ་མི་རི་ཀ་གི་སྔོན་མ་ནས་བཤད་བསྡད་པའི་གི་ཕི་ནང་ལས་སྲིད་གཞུང་གི་ངོ་རྒོལ་ལས་འགུལ་བ་ལ་དྲག་གནོན་བྱས་པ་ཡིན་ན་དེ་ལས་ལན་ཨ་མི་རི་ཀ་གིས་ཨི་རན་ལ་དྲག་རྒོལ་བྱེད་རྒྱུ་ཡིན་ཟེར། ད་དེ་ཁོ་རང་ཚོ་གི་ཐེ་གཏོགས་བྱས་བསྡད་པ་དེ་ཆགས་ཡོད་རེད་བ། ད་དེ་དྲག་རྒོལ་བྱས་པ་ཡིན་ན་ཨེ་ནི་ཨི་རན་གི་ད་ལྟ་གི་ཁོ་རང་ཚོ་གི་ཆི་ཟེར་གོ་ཅིག་སེན་མོ་བ་གི་ད་དབང་ཡོད་བསྡད་པ་བཤད་ནི་ལ་མི་རེད། ད་སྲིད་དོན་གི་ཐ་སྙད་ནང་ལ་བཤད་པ་ཡིན་ན་དེ་རང་བཞིན་གི་སེན་མོ་བ་གི་རིང་ལུགས་ཟེར་གི་རེད་བ། ད་ང་ཚོ་བླ་མ་སོགས་དང་འདྲ་ཅིག Cleric system ཡང་ན Theocratic system ལབ་ནས་ད་དེའི་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་གི་སྲིད་གཞུང་དེ་འདྲ་ཡིན་ན་ཕར་ལྷ་དང་བླ་མ་ཟེར་ཡ་ཡང་ན་སེན་མོ་བ་དེ་འདྲའི་གི་ཆོས་ལུགས་པ་གི་ད་དབང་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་རེད་བ། ཆོས་དཔོན་དེ་ཚོ་གི་དེ་ཙམ་པ་ད་དེ་ཨ་ནི་ཅིག་མགོ་རྟིང་སློག་རྒྱུ་གི་ཉེན་ཁ་ཆེན་པོ་ཅིག་ཡོད་ཙང་ད་དེའི་གི་ཚབ་ལ་ཁོ་རང་ཚོ་གི་རྒྱབ་སྲིད་ཀྱི་རྒྱལ་ཁབ་གཞན་པ་ལ་ཕྱིར་སྤྲོད་གཏོང་རྒྱུ་མི་འདུག་ད་དེའི་ཨ་ནི་ཅིག་ཚུར་ཡོང་ནས་ད་དེའི་གི་དབང་ཆ་བཟུང་སྲིད་ན་མི་འདུག་གང་ལྟར་སྲིད་གཞུང་གསར་པ་བཙུགས་རྒྱུ་གི་དེ་འདྲའི་གི་གནད་དོན་ད་ཛ་དྲག་ཧ་ཅང་ཆེན་པོ་ཅིག་ཐུག་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙམ་པ་ཨ་ནི་གནས་ཚུལ་གསར་ཤོས་དེ་ག་རེ་རེད་ཟེར་ཙམ་པ། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀ་གི་ངོས་ནས་ཨ་ནི་གསར་འགྱུར་སྤེལ་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ནེ་ཐན་ཡ་ཧུ་དང་རུ་བི་ཨོ་གཉིས་སྐད་ཆ་བཤད་ནས་འདི་གཙོ་བོ་དེ་ད་ཨ་མི་རི་ཀ་གི་དངོས་སུ་ཨི་རན་ནང་ལོགས་ལ་ཐེ་གཏོགས་བྱེད་རྒྱུ་དེ་ཐག་གཅོད་ཟིན་པ་ཟེར་ནས་གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་ལ་ལྟ་བ་ཡིན་ན་དེ་རིང་སང་ཉིན་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་ལ་དྲག་རྒོལ་བྱེད་སྲིད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོང་དུས། ད་དེ་དྲག་རྒོལ་དེ་འདྲ་ཡིན་ན་ཨ་མི་རི་ཀ་གཅིག་པོ་མ་ཡིན་པ་བྱས་ཨ་ནི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་ད་དེ་འདྲ་ཡིན་ན་2025ལོ་ཕྱི་ཟླ་ཕལ་ཆེར་དྲུག་པ་ནང་ལོགས་རེད་བ། ཨ་ནི་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་ཉི་མ་ག་ཚོད་རེད་ད། ཉི་མ་བཅུ་གྲངས་ཅིག་ཕལ་ཆེར་བྱུང་ཡོད་རེད་བསམ་ཞིང་། 12 13རེ་གཅིག་དེ་འདྲ་འདྲ་ཅིག་བྱུང་ནས་མི་རེད། ཁོ་གཉིས་བར་དུ་རེད་ད། དེའི་གི་ཐོག་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀ་མཉམ་ཞུགས་བྱས་པའི་གི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲའི་གནས་ཚུལ་རེད། དེ་ཡིན་ཙང་མ་དེ་དང་གཅིག་པ་གཅིག་རྐྱང་ཅིག་ད་རེད། ཨ་ནི་ཅིག་ཨི་རན་ནང་ལོགས་ཐེ་གཏོགས་བྱེད་རྒྱུ་དེ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གི་ཐོག་ནས་ཕ་ནང་ལ་དྲག་རྒོལ་བྱེད་རྒྱུ་གི་ཆགས་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་གི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོག་ཅིག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།